ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་ཡོད་པའི་ཧ་ཌ་སན་ཉམས་ཞིབ་བསྟི་གནས་ཁང་གིས་ཕྱི་ཚེས་9་ཉིན། ཨོ་ཀ་སི་ཞེས་མཐུན་ཕྱོགས་ཀྱི་མཉམ་འདུས་ཚོགས་པའི་མ་འོངས་ལས་དོན་བྱེད་ཕྱོགས་དང་འབྲེལ་ནས། རྒྱ་ནག་ལ་གདོང་ལེན་བྱེད་རྒྱུའི་གནད་འགག་སྐོར་དྲ་ཐོག་གླེང་མོལ་གྱི་ལས་རིམ་ཞིག་གོ་སྒྲིག་གནང་སོང་ལ། ལས་རིམ་འདིའི་ཐོག་ཨ་རིའི་ནང་གི་ཨོ་སི་ཀྲེ་ལི་ཡའི་གཞུང་ཚབ་པ་སྐུ་ཞབས་ཨར་ཐར་སའི་ནོ་ཌི་ནོས་ལགས་ཀྱིས། When it comes to China, we don't want to be just frozen. ཨོ་སི་ཀྲེ་ལི་ཡའི་ངོས་ནས་རྒྱ་ནག་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་བྱ་རྒྱུའི་རེ་འདུན་གནང་གི་ཡོད་པ་མ་ཟད། རྒྱ་ནག་གཞུང་ནས་ཨོ་སི་ཀྲེ་ལི་ཡའི་རང་དབང་གི་བདག་དབང་ལ་བརྩི་མཐོང་བྱེད་དགོས་པ་ནི་གལ་ཆེ་ཡིན་པ་གསུངས་སོང་། The important thing about AUKUS is that it's a capability pact. ཁོང་གིས་ཨོ་ཀ་སི་ནི་གཞི་རྩའི་མཐུན་ཕྱོགས་རྒྱལ་ཁབ་དབར་ལས་དོན་ལེགས་པོ་བྱེད་ཐུབ་པའི་ནུས་པ་ལྡན་པའི་ཚོགས་པ་ཞིག་ཡིན་པ་དང་། དེ་བཞིན་ཁོར་ཡུག་དང་ཚན་རིག་འཕྲུལ་ལས་རིག་པའི་སྡེ་ཚན་ནང་རྒྱལ་ཁབ་གསུམ་མཉམ་འབྲེལ་གྱི་ཐོག་ནས་དེ་བས་ཀྱང་ལས་དོན་སྔར་ལས་མང་ང་སྒྲུབ་ཐུབ་པའི་དམིགས་ཡུལ་ཡིན་པ་གསུངས་སོང་། I want to ask you a little bit about the economic domain. དེ་ཡང་ཐེངས་འདིའི་ལས་རིམ་ཐོག་ཧ་ཌ་སན་ཉམས་ཞིབ་ཁང་གི་སྤྱི་ཁྱབ་འགན་འཛིན་སྐུ་ཞབས་ཇོན་ཝོལ་ཊར་སི་ལགས་ཀྱིས། ཨོ་སི་ཀྲེ་ལི་ཡས་ཉེ་ལམ་རྒྱ་ནག་ནས་ཐོན་པའི་ཏོག་དབྱིབས་ནད་ཡམས་ཀྱི་འབྱུང་ཁུངས་ཐད་རྒྱལ་སྤྱིའི་ཁྲོད་ནས་རྟོག་ཞིབ་ཞིག་བྱེད་དགོས་པའི་རེ་སྐུལ་བྱས་པར། རྒྱ་ནག་ངོས་ནས་ཨོ་སི་ཀྲེ་ལི་ཡ་ལ་ཚོང་འབྲེལ་གྱི་གནོན་ཤུགས་སྤྲོད་པའི་འོག་རྒྱལ་ཁབ་གཉིས་བར་གྱི་འབྲེལ་ལམ་དེ་ཞན་པོ་ཆགས་ཡོད་པའི་སྐོར་བཀའ་འདྲི་ཞུས་སྐབས། གཞུང་ཚབ་པ་ཨར་ཐར་སའི་ནོ་ཌོ་ནས་ལགས་ཀྱིས། ཨོ་སི་ཀྲེ་ལི་ཡའི་ངོས་ནས་ད་བར་ལས་དོན་གང་བྱས་པ་ཚང་མ་རྒྱལ་ཁབ་ཀྱི་ལྟ་གྲུབ་གཞི་བཟུང་གནང་ཡོད་པ་གསུངས་སོང་། We're not a peer of China's, but we want to have a normal relationship with them. ཁོང་གིས་གལ་སྲིད་རྒྱལ་ཁབ་གཞན་ཞིག་གིས་ཨོ་སི་ཀྲེ་ལི་ཡའི་རྒྱལ་ཁབ་ཀྱི་རིན་ཐང་ལ་ངོས་ལེན་མ་བྱས་པ་ཡིན་ན། ཨོ་སི་ཀྲེ་ལི་ཡ་ལ་བྱེད་ཐབས་གཞན་གང་ཡང་མེད་པ་དང་། དེ་ཡི་བརྒྱུད་རིམ་ཐོག་ཨོ་སི་ཀྲེ་ལི་ཡ་ལ་ཚོང་འབྲེལ་གྱི་ཐོག་ནས་གྱོང་གུད་ཐེབས་པ་ཡིན་ན་ཡང་དེ་ངོས་ལེན་བྱ་རྒྱུ་རེད། ད་དུང་རྒྱ་ནག་ལ་དཔེ་མཚོན་པ་ཡིན་ན། གཞི་རྩའི་ཨོ་སི་ཀྲེ་ལི་ཡ་དང་རྒྱ་ནག་གཉིས་བར་གྱི་འབྲེལ་ལམ་དེ་མཛའ་གྲོགས་ལྡན་པའི་འབྲེལ་བ་ཞིག་མིན་ན་ཡང་། ཨོ་སི་ཀྲེ་ལི་ཡའི་ངོས་ནས་རྒྱ་ནག་གི་ལྷན་དུ་བཟང་ཕྱོགས་ཀྱི་འབྲེལ་བ་ཞིག་སླར་གསོ་བཟོ་ཐབས་བྱེད་བཞིན་ཡོད་པ་གསུངས་སོང་། རྩ་བའི་ཨོ་ཀ་སི་ཞེས་པའི་མཐུན་ཕྱོགས་ཀྱི་མཉམ་འདུས་ཚོགས་པ་དེ་ནི་འདི་ལོ་སྤྱི་ཟླ་9་པའི་ནང་ཨ་རི་དང་དབྱིན་ཡུལ། ཨོ་སི་ཀྲེ་ལི་ཡའི་བར་བཙུགས་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་མཚོ་དམག་གི་དེང་རབས་དམག་འཐབ་ཡོ་ཆས་བཟོ་སྐྲུན་བྱེད་བཞིན་པར་གདོང་ལེན་ཁ་གཏད་གཅོག་རྒྱུའི་དམག་འཐབ་ཐབས་ཇུས་ཆེད་དུ་ཡིན་ཚུལ་བཤད་བཞིན་ཡོད། རྒྱ་ནག་གཞུང་གིས་ལོ་མང་སྔོན་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་དམག་དོན་རྒྱ་སྐྱེད་ཀྱི་མཚོ་གླིང་མང་པོ་ཞིག་གི་བདག་དབང་ཐོབ་ཐབས་བྱེད་བཞིན་པ་དང་། ཉི་ཧོང་དང་ཧྥི་ལི་པིན། ཝེད་ནམ་ལ་སོགས་པ་ཡུལ་གྲུ་མང་པོས་སེམས་འཚབ་བྱེད་གཞིར་གྱུར་ཡོད་པ་མ་ཟད། ལོ་ཤས་ནས་བཟུང་རྒྱ་ནག་གཞུང་གིས་རྒྱ་གར་དང་ས་མཚམས་ཀྱི་གནད་དོན་ཐད་ཡང་རྩོད་རྙོག་བཟོ་རྒྱུ་ཤུགས་ཆེ་རུ་བཏང་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན།